དེ་རིང་ཕྱི་ལོ་2020ཕྱི་ཟླ་7པའི་ཕྱི་ཚེས་24གཟའ་པ་སངས་ཀྱི་ཉིན་ལ་ཨ་རིའི་གྲོང་ཁྱེར་ཆེན་པོ་ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ཆེན་པོ་དེ་སྒོ་བརྒྱབ་ཚར་དགོས་ཀྱི་འདུག་ཆུ་ཚོད་72ཀྱི་ནང་ཚུད་ལ་རྒྱ་མིའི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པ་མིག་དམར་གྱི་ཉིན་ཨ་མི་རི་ཀས་གློ་བུར་ཐོལ་རྒྱག་བཀའ་ཁྱབ་གནང་སོང་། རྒྱུ་མཚན་ག་འདྲས་ལ་ཐུག་པའི་སྐོར་ལ་གཟའ་ལྷག་པར་ཌེན་མཱག་རུ་གསར་འགོད་པས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་ལ་བཀའ་འདྲི་ཞུ་དུས་ཞིབ་ཕྲ་མ་གསུངས་པར། རྒྱ་མིའི་དམར་ཤོག་ཚོགས་པའི་སྤྱོད་ལམ་གང་འདྲ་ཞིག་ང་ཚོས་རེ་བ་བྱས་པ་གསལ་པོ་བཟོ་གི་ཡོད། རེ་བ་བརྒྱབ་པ་བཞིན་མ་བྱུང་ན། ང་ཚོས་ཨ་མི་རི་ཀའི་མི་མང་རྒྱལ་ཁབ་ཀྱི་བདེ་འཇགས་དེ་བཞིན་དཔལ་འབྱོར་དང་འཚོ་རྟེན་སྲུང་སྐྱོབ་ཡོང་བའི་བྱ་ཐབས་ལག་བསྟར་བྱེད་ཀྱི་ཡིན་གསུངས་སོང་། དེ་ཉིན་ཨ་རིའི་གྲོས་ཚོགས་གོང་མའི་རྒྱ་ནག་ཐད་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་མར་ཁོ་རུ་བི་ཡོས་བརྙན་འཕྲིན་དང་དྲ་ཐོག་ལ་གསལ་བཤད་སྤེལ་བ་ནི། ཧིའུ་སི་ཊོན་གྱི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ནི་སོ་ཉུལ་གྱི་ཚང་ལྟེ་བ་ཞིག་རེད། གཞུང་ཚབ་ལས་ཁུངས་དེ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཕྱི་འབྲེལ་གྱི་ལས་ཁུངས་མ་རེད། ཨ་མི་རི་ཀའི་ནང་དུ་རྒྱ་མི་དམར་ཤོག་ཚོགས་པའི་ཤུགས་རྐྱེན་སྤེལ་རྒྱུ་དང་སོ་ཉུལ་ཆེན་པོའི་འབྲེལ་བ་བྱེད་སའི་ཚང་ལྟེ་བ་རེད། སྔ་མོ་ནས་སྒོ་བརྒྱབ་དགོས་པ་ཞིག་ཡིན་པ་སོགས་གསལ་བཤད་སྤེལ་སོང་། པེ་ཅིང་ནས་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་བཀའ་ཁྱབ་དེ་ཕྱིར་འཐེན་དགོས་པ་མ་གཏོགས་འཁོན་ལན་སློག་རྒྱུ་ཡིག་ངག་གཉིས་ཐད་ནས་དེ་རིང་བར་བརྗོད་ཀྱི་བསྡད་སོང་། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ལྷག་པའི་བཀའ་མོལ་གྱི་ནང་དུ་རྒྱ་མིའི་གཞུང་ཚབ་ལས་ཁུངས་གཞན་སྒོ་བརྒྱབ་དགོས་པ་དེ་འདྲ་ག་དུས་ཡིན་ན་ཡང་འབྱུང་སྲིད་པ་རེད་གསུངས་པ་ཞིག་བྱུང་སོང་། སྔ་ཉིན་དེར་གསུངས་དོན་གཅིག་ནི་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་ནད་དུག་གི་ནད་ཡམས་འདི་ཨ་མི་རི་ཀའི་ནང་དུ་ཆུང་དུ་འགྲོ་རྒྱུའི་གོང་ལ་ད་དུང་ཇེ་སྡུག་ཆགས་ཉེན་གསུངས་པ་བྱུང་སོང་། ཡང་ནས་བསྐྱར་དུ་སྲིད་འཛིན་ཁྲོམ་མཆོག་གིས་རྒྱ་མིའི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་ལ་བསྔགས་བརྗོད་གནང་ཡོད་ན་ཡང་། ཉེ་ལམ་ཧོང་ཀོང་ལ་རྒྱ་ནག་གི་དམ་དྲག་དང་རྒྱ་ནག་ནས་བྱུང་བའི་ནད་ཡམས་ཚབས་ཆེན་པོའི་ཁྱབ་གདལ་མུ་མཐུད་པའི་བར་འདིར་ཨ་མི་རི་ཀ་དང་རྒྱ་ནག་གི་འཁོན་འཛིན་རྙོག་ཏུ་ཕྱིན་སོང་། རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པའི་བཀའ་ཁྱབ་གནང་པའི་ཉིན་ལ་རྒྱ་མི་གཉིས་ལ་ཨ་རི་ཙམ་མ་ཚད་འཛམ་བུ་གླིང་གི་གང་ས་ནས་དྲ་རྒྱ་བརྒྱུད་དེ་ཇག་བཅོམ་བརྒྱབ་པ་ཨ་རིས་ཁྲིམས་ཐོག་ནས་ཁ་མཆུ་བཙུགས་སོང་ལ། ཁ་ས་བཅིངས་འགྲོལ་དམག་མིའི་རིགས་འཛིན་བཟུང་བྱས་པ་བྱུང་སོང་། གནས་ཚུལ་དེ་ལྟར་ནས་རྒྱ་ནག་གཞུང་དང་ཨ་མི་རི་ཀའི་བར་ལ་བཟོ་ཚོང་གི་སྤྱོད་ལམ་དང་ཚོང་ཆབ་སྲིད་ཀྱི་ལྟ་སྤྱོད་གང་ཐད་ནས་འགལ་ཟླ་ལྷག་པ་རྣམས་དེ་བས་ཆེ་རུ་ཕྱིན་པའི་མཚོན་རྟགས་སུ་དབྱེ་ཞིབ་འདུག་ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་བོབ་མེ་ནན་ཌེ་སི་ལྟ་བུས་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་དགོས་དོན་ལ་རྒྱབ་སྐྱོར་ཡོངས་སུ་གནང་པ་མ་ཚད། རྒྱ་ནག་གི་ཐད་ལ་ནན་པོ་གནང་དགོས་པ་མཁྱེན་གྱི་ཡོད་དེ། སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་རྒྱ་ནག་ཐད་ལ་ཐབས་ཇུས་འདི་ཕུགས་དང་ལྡན་པ་ཞིག་མེད་པ་ཐུགས་འཚབ་བསྟན་འདུག་དེ་བཞིན་རྒྱ་ནག་དང་ཨ་རིའི་སྐོར་ལ་ཁི་སིན་ཇར་ཉམས་ཞིབ་ཁང་གི་འགན་འཛིན་རོ་བར་ཌེ་ལིས་དབྱེ་ཞིབ་གནང་དུས། རྒྱ་ནག་གི་རྒྱལ་ནང་ལ་དབང་གནོན་ལྗིད་གནོན་ཧ་ཅང་གཞི་རྒྱ་ཆེ་རུ་ཕྱིན་པ་བདེན་པ་རེད་ལ། མ་རྩ་རིང་ལུགས་ཀྱི་གཅིག་སྡུད་སྲིད་དབང་ཞིག་ལ་འགྱུར་བཞིན་པ་དང་། རྒྱ་ནག་ཐད་ལ་ཨ་མི་རི་ཀའི་སྲིད་ཇུས་ལ་དངོས་ཤུགས་གཉིས་ཐད་ཀྱི་སྤྱང་གྲུང་སྣོན་པ་ཚང་དགོས་པ་དབྱེ་ཞིབ་གནང་འདུག་ཧིའུ་སི་ཊོན་དུ་རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་སྒོ་བརྒྱབ་དགོས་པ་བཀའ་ཁྱབ་བྱུང་བའི་རྗེས་ལ། ལས་ཁུངས་ཀྱི་སྒོ་རའི་ནང་དུ་དངོས་ཆས་མེར་སྲེག་བཏང་པ་བྱུང་འདུག་ཁྱིམ་མཚེས་ཀྱི་མེ་གསོད་རུ་ཁག་བོས་དུས་གཞུང་ཚབ་ལས་ཁུངས་ཀྱི་ནང་དུ་བཏང་མི་འདུག་ངའི་ཚོད་དཔག་ལ་བྱས་ན་ཡིག་ཆ་མེར་སྲེག་བཏང་གི་ཡོད་རེད་ཞེས་སྲིད་འཛིན་ཁྲོམ་གྱིས་རྗེས་སུ་གསུངས་པ་བྱུང་སོང་། པེ་ཅིན་ནས་རྒྱ་ནག་གཞུང་གིས་མགྲིན་ཚབ་པ་ཝང་ཝེན་པིན་བརྒྱུད་དེ། ཨ་མི་རི་ཀས་རྒྱ་ནག་ལ་ཁ་གཏད་ཀྱི་བྱེད་སྒོ་ནི་སྔ་ན་བྱུང་མྱོང་མེད་པའི་ཆེ་རུ་ཕྱིན་པ་བརྗོད་སོང་ལ། རྒྱ་མིའི་གཞུང་ཚབ་ལས་བྱེད་དང་སློབ་ཕྲུག་ལ་ཨ་རིས་དྲི་རྩད་དང་སྔོག་བཤེར་བཀག་སྐྱིལ་བྱས་པ་སྐྱོན་འཛུགས་བྱས་སོང་བ་མ་ཚད། ཨ་མི་རི་ཀའི་ནང་གི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ལ་འབར་རྫས་ཀྱིས་གཏོར་རྒྱུ་དང་ལས་བྱེད་གསོད་རྒྱུ་སོགས་ཀྱི་སྡིགས་ར་ཁ་པར་ཐོག་འབྱོར་ལུགས་བརྗོད་ཀྱི་འདུག་གྲོང་ཁྱེར་ཧིའུ་སི་ཊོན་གྱི་རྒྱ་ནག་གི་གཞུང་ཚབ་ལས་ཁུངས་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་དེས་ཨ་རིའི་ས་ཐོག་ལ་བཙུགས་པའི་གཞུང་ཚབ་དང་པོ་དེ་རེད་འདུག་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་སྲིད་འཛིན་དམ་པ་ནིག་སན་གྱི་དཔེ་མཛོད་དུ་མཛད་སྒོར་ཕེབས་ཏེ། སྲིད་འཛིན་ནིག་སན་གྱི་སྐབས་དུས་ནས་རྒྱ་ནག་གི་ཐད་ལ་ཨ་མི་རི་ཀའི་ད་བར་གྱི་སྲིད་ཇུས་ད་ཆ་འགྱུར་བའི་གསལ་བཤད་ཀྱི་གསུང་བཤད་ཚེགས་ཆེན་པོ་ཞིག་གནང་སོང་། སྔར་70དོན་གྲངས་སུ་སྲིད་འཛིན་ནིག་སན་གྱིས་རྒྱ་ནག་ལ་འབྲེལ་ལམ་སྤེལ་དུས་རེ་བ་བཟང་པོ་བསྐྱོན་པ་དེ་ལོ་40ལྷག་ཕྱིན་ན་ཡང་གྲུབ་འབྲས་ཐོན་མེད་པ་མ་ཚད། ཨ་རིས་རྒྱ་ནག་ལ་འབྲེལ་བ་བཟང་པོ་བྱས་པའི་རྗེས་འབྲས་སུ་རྒྱ་ནག་དམར་ཤོག་ཚོགས་པ་ནི་སོ་སོར་བཀའ་དྲིན་ཆེན་པོ་ལ་རྒོལ་མཁན་ལྟ་བུ་འཛམ་བུ་གླིང་གི་རང་དབང་ལ་ཉེན་ཁ་ཆགས་པའི་སྐོར་རིམ་པ་གསུངས་ཤིང་། སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ཐད་ལ་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཚོགས་པ་ཀུན་དང་མི་འདྲ་བའི་སྲིད་ཇུས་འཛིན་ཡོད་པ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་ཐད་ལ་ལངས་ཕྱོགས་དང་སྲིད་ཇུས་གསར་པ་འཛིན་ཡོད་པ་གསུངས་སོང་ལ། རྒྱ་ནག་དྲང་པོ་བཟོས་དོན་ལ་རྒྱ་མིའི་མི་མང་དང་འཛམ་བུ་གླིང་ཡོངས་ནས་མཐུན་ཕྱོགས་ཀྱི་ཐབས་མཁས་པོས་མཉམ་རུབ་ཞུ་དགོས་པ་སྐུལ་མ་གནང་སོང་། ད་རང་རྒྱ་ནག་གཞུང་གིས་འགྲན་བསྡུར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་སྒོ་བརྒྱབ་དགོས་ལུགས་ཀྱི་བརྡ་བཏང་འདུག་འགྲན་བསྡུར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་དེ་ནི་བོད་དང་ཉེ་ཤོས་ཀྱི་ཨ་མི་རི་ཀའི་གཞུང་ཚབ་དེ་རེད།